འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ཚོ་འདི་རང་རང་སོ་སོ་ཞི་བདེ་འདོད་ཀྱི་ཡོད་པ་ཡིན་ན། བདེན་པའི་གནས་སྟངས་དེ་ཡག་པོ་ཚོར་དགོས་ཀྱི་ཡོད་རེད་ཟེར་ཡ་གི། ད་འཛིན་གྲྭ་འདིའི་ནང་ལ་རྣམ་པ་ཚོ་དངོས་དང་བརྒྱུད་པའི་སྒོ་ནས་དོ་སྣང་ཆེན་པོ་བྱས་ནས་ཕེབས་མཁན་ཚང་མ་ལ་ཡ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་དང་དགའ་བསུ་ཞུ་གི་ཡོད། དེ་ནས་ད་ང་ཚོ་ག་རེ་རེད་ཟེར། བདེན་པ་འཚོལ་ཞེས་པའི་བདེན་པ་དེ་ལ་ཡ། ཁ་སང་ང་ཚོ་སྔོན་ལ་ཡ་དེ་ནས་ད་ལྟ་ཨ་ནི་བདེན་པ་གཉིས། ཨ་ནི་བདེན་པ་བཞི། ད་བདེན་པ་གཉིས་ཀྱི་ཁུངས། བདེན་པ་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་ནང་ལ་ག་རེ་ག་རེ་གསུངས་ཡོད་རེད། དེ་ཚོ་ཚང་མ་ཁ་སང་སྔོན་ལ་ཞུས་ཟིན་པ་རེད། ད་དེའི་འོག་ཏུ་ལ་ང་ཚོ་བདེན་བཞི་སྦྱང་བའི་དགོས་པ་ཟེར་ཡ་དེ་གི་ནང་ལ་མར་ཤེས་ཡོང་དུས་གང་ལ། ད་བདེན་པ་བཞི་གི་ཁུངས་ཟེར་ཡ་དེ་ག་རེ་རེད་ཟེར་ཏེ། དེ་དང་འབྲེལ་ནས་རྗེ་བཙུན་བྱམས་པ་མགོན་པོ་གིས་གསུངས་པའི་རྒྱུད་བླ་མའི་ནང་ལོགས་ལ། འོ་དེ་ནས་གསུངས་ཡ་དེ་ཚོ་ངོ་སྤྲོད་ཞུས་ཚར་བ་རེད། ད་ག་ནང་བཞིན་གྱི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ལ། ཨ་ནི་ད་བདེན་བཞི་སྦྱང་བའི་དགོས་པ། ད་དེ་ཚོ་མར་ཁ་སང་ནས་ཅིག་འགྲེལ་བཤད་བསྡུས་བསྡུས་ཅིག་ཞུས་ཚར་བ་རེད། འོ་དེ་ཚོ་ཚང་མ་དེ་རྣམ་པ་ཚོ་གི་དོ་སྣང་བྱས། ད་ག་ནང་བཞིན་གྱི་དེབ་ཀྱི་སྒང་ལ་ཡག་པོ་བྲིས་དེ་འདྲ་གནང་དགོས་ཀྱི་ཡོད་རེད། འོ་དེ་དེ་འདྲ་ཅིག་རེད། ད་དེ་ནས་ང་ཚོ་ག་རེ་དེ་རིང་ག་རེ་ཞུ་ཡ་ཡོད་རེད་ཟེར་ཏེ། ད་བདེན་པ་བཞི་དེ་གལ་ཆེན་པོ་ཡིན་པ། ད་ལྟ་ཡ་དེ་ཁོ་བདེན་པ་བཞི་དེ་སྦྱང་དགོས་ཡ་གི་ཅིག་དང་པོ་ང་ནང་ཆོས་ལ་གསར་དུ་སྦྱང་མཁན་ཅིག་ཡིན་པ་ཡིན་ན། ངེས་པར་དུ་བདེན་པ་བཞི་སྦྱང་དགོས་ཡ་གི་ད་ཅིག་དགོས་པ་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་ལབ་པ་ཡིན་ན། ད་བདེན་པ་བཞི་དེ་ང་རང་ཚོ་ནང་པ་སངས་རྒྱས་པའི་མདོ་སྔགས་ཡོངས་རྫོགས་ཀྱི་གཞི་མའམ་རྩ་བ་ལྟ་བུ་ཆགས་བསྡད་ཡོད་རེད། བདེན་པ་བཞི་གི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། དེ་ནི་ཁོ་མདོ་སྔགས་ཡོངས་རྫོགས་ལ་ཡ་དེ་ནི་དཀའ་ལས་ཞེ་དྲག་ཁག་པོ་མེད་པ་ཅིག་དང་འགྲོ་སྟངས་ཚང་མ་དེ་ཤེས་འགྲོ་ཡ་ཅིག་རེད། ཕྱོགས་གཅིག་ལ་རྣམ་པ་ཚོ་ལ་དཔེ་ཅིག་ག་རེ་བཞག་ཡོད་ཟེར་ཏེ། དཔེར་ན་ང་ཚོ་ས་བཀྲ། ང་ཚོ་འཛམ་བུ་གླིང་གི་ས་བཀྲ་ཡིན་ན་འགྲིག་གི་འདུག་དེ་མ་ཡིན་པའི་ཅིག་སོ་སོ་ཅིག་རྒྱལ་ཁབ་གཞན་དང་གཞན་དག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་དང་དེའི་གི་ས་བཀྲ་དེ་ཅིག་ཡོད་པ་ཡིན་ན། ད་སོ་སོ་ས་བཀྲ་དེ་ལ་ལྟ་གི་ལྟ་གི་བྱེད་ཡོང་དུས་གང་ལ། ད་ལུང་པ་དེ་གི་གནས་སྟངས་མང་པོ་ཅིག་སོ་སོ་ཏག་ཏག་ཅིག་འགྲོ་ས་ལམ་ག་རེ་ཅིག་ག་རེ་ཡིན་ན་ཏག་ཏག་ཅིག་ཤེས་འགྲོ་ཡ་ཅིག་འདུག་བ། འོ་དེ་ནང་བཞིན་ངས་ནམ་རྒྱུན་ནས་ག་རེ་རེད། བདེན་པ་བཞི་དེ་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་མདོ་སྔགས་ཡོངས་རྫོགས་ཀྱི་ས་བཀྲ་ནང་བཞིན་དུ་རེད་ཟེར། འོ་དེ་འདྲའི་ལབ་འདུག་འོ་དེ། བདེན་པ་བཞི་གི་འགྲོ་སྟངས་དེ་དངོས་གནས་ཡག་པོ་ཅིག་ཤེས་སོང་པ་ཡིན་ན། བདེན་པ་བཞི་གི་སྒང་ནས་སོ་སོ་གི་ཉམས་ལེན་ཡག་པོ་ཅིག་བྱས་བཞག་པ་ཡིན་ན། ད་དངོས་གནས་དྲང་གནས་དཔེ་ཉམས་ལེན་ཚུལ་ལྡན་ཅིག་ཡོང་བ་དང་། ད་དེ་ལ་བརྟེན་ནས་སོ་སོ་ལ་ཕན་ཐོགས་མང་པོ་ཡོང་བ་དང་། ད་དེ་གི་གནས་སྟངས་དེ་ཡག་པོ་ཅིག་ཤེས་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་ནང་པ་སངས་རྒྱས་པའི་ཆོས་དེ་སྤུས་དག་པོ་ཅིག་ཤེས་འགྲོ་ཡ། འོ་དེ་འདྲ་གི་ཁྱད་པར་ཅིག་ཡོང་གི་ཡོད་རེད། གཅིག་ནི་དེ་རེད། ད་གཉིས་པའི་ཐོག་ལ་ངས་ཡང་དཔེ་ཅིག་ག་རེ་བཞག་ཡོད་ཟེར་ཏེ། དཔེར་ན། ང་ཚོ་འདི་ཨང་ཀི་དྲུག་བདུན་བརྒྱད་དགུ། འདི་གྲངས་ཀ་10་དེ་ཏག་ཏག་ཅིག་ཤེས་སོང་པ་ཡིན་ན། ད་དེ་ནི་གྲངས་ཀ་མཐོ་བོ་ག་ཚོད་མང་གི་ག་ཚོད་ཡིན་ན། འདི་ཚོ་ཕན་ཚུན་ཡར་མར་སྤྲད་སྤྲད་བཏང་ནས་ཁོ་སྦྱར་ཡ་ཅིག་རེད་འདུག་བྱས་ཙང་ང་ཚོ་དཔེར་ན་ང་ཚོ་ཅིག 13850། དཔེར་ན་58་འདྲ་བོ་ཟིག་བྲིས་དགོས་ན། འདི་ཚོ་ཕན་ཚུན་དཀྲིག་དཀྲིག་བཏང་ནས་བྲིས་ཡ་ཅིག་མ་གཏོགས་གཞན་མི་འདུག་དང་པོ་འདི་10་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། དེ་ནས་ཨང་ཀི་མཐོ་བོ་ག་ཚོད་མང་གི་ཅིག་གྲངས་ཀ་ག་ཚོད་མང་གི་ག་ཚོད་ཟིག་ཅིག་བྱེད་དགོས་པ་ནི། དེ་ཚོ་ཡར་མར་ཁོ་འགྱུར་བ་བཏང་ནས་ཅིག་བཟོ་བཞག་ཅིག་རེད་འདུག་འོ་དཔེ་དེ་ནང་བཞིན་བདེན་པ་བཞི་དེ་འདི་10་གི་ཚོད་འགྲོ་གི་རེད། ཨང་རྩིས་གཅིག་ཡིན་པ་ན་གཞི་མ་དེ་འདི་1་ནས་10་བར་གི་ཨང་ཀི་གི་ཁོ་གཟུགས་དང་དེ་ཨང་ཀི་སྦྱོར་ཀློག་བྱེད་སྟངས་དང་དེ་འདྲ་ཞིག་ཡོད་རེད་བ། དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། ད་ཨང་ཀི་མང་པོ་དེ་ནས་བརྒྱ་སྟོང་ཁྲི་དེ་ག་རེ་བྲིས་དགོས་ཡོད་ན། དེ་ཚོ་ཡར་མར་བརྗེ་པོ་ལོག་ནས་བྲིས་ཡ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། འོ་ང་ཚོས་བདེན་པ་བཞི་དེ་ཡག་པོ་ཅིག་སྦྱངས། ཡག་པོ་ཅིག་དེ་བྱས་པ་ཡིན་ན། འདི་ཨང་ཀི་10་དེ་ཡག་པོ་ཅིག་ཤེས། དེའི་འགྲོ་སྟངས་དེ་ཡག་པོ་ཤེས་ཡ་དེ་གཅིག་པ་རེད། དེ་ཡག་པོ་ཅིག་ཤེས་སོང་ན་གྲངས་ཀ་ག་ཚོད་མཐོ་བོ་འགྲོ་གི་ཡིན་ན། འོ་དེ་ཁོ་ལས་སླ་བོ་ཐོག་ནས་ཤེས་འགྲོ་གི་འདུག་ཨང་། དེ་རེད། ད་ནང་བཞིན་གྱི་ང་ཚོ་བོད་ཡིག་གི་ཀ་ཁ། དཔེར་ན་ཀ་ཁ་ག་ང་ད་ཨ་ལས། དཔེར་ན་ཀ་ཁ་ལ་སོགས་པ་ཀ་ན་30་དེ་དང་དབྱངས་བཞི་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། ད་དེ་ནས་ཅིག་དཔེ་གཞུང་ཆེན་པོ་དང་ཅིག་ག་རེ་མི་དགོས་ག་རེ་ཅིག་ཡིན་པ་ཡིན་ན། དེ་ཚོ་ཕན་ཚུན་ཁོ་ཅིག་ཡ་བཏགས་མ་བཏགས་ཕ་བསྒྲིགས་ཚུར་བསྒྲིགས་དེ་འདྲ་བྱས་ནས་སྒྲིག་ཡ་རེད་འདུག་བྱས་ཙང་། སོ་སོ་གི་ཅིག་དཔེ་བོད་ཡིག་ཡག་པོ་ཅིག་ཤེས་པ་ལ་སྔོན་ལ་ཡ་ཀ་ཁ་30་དེ་དང་དབྱངས་བཞི་དེ་ངེས་པར་དུ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་ཨ། འོ་དེ་དཔེ་དེ་ནང་བཞིན་སོ་སོ་ནང་པ་སངས་རྒྱས་པའི་ཆོས་ཡག་པོ་སྦྱང་འདོད་ཡོད་མཁན་ཅིག་དང་ཤེས་འདོད་ཡོད་མཁན་ཅིག་དང་ཉམས་ལེན་གྱི་ཐོག་ལ་ཡང་ཅིག་སྦྱར་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན། ངེས་པར་དུ་ འདི་ནི་བདེན་པ་བཞི་དེ་ཡག་པོ་ཞིག་བདེན་པ་བཞི་གི་འགྲོ་སྟངས་དེ་ཡག་པོ་ཞིག་སློབ་སྦྱོང་བྱས། འོ་དེ་བྱས་བཞག་པ་ཡིན་ན། ད་སྐྱེ་བ་སྔ་ཕྱི་ཟེར་ཡ་ང་ཚོས་བཤད་བསྡད་ཡོད་རེད་བ། སྐྱེ་བ་སྔ་ཕྱི་ཟེར་ཡ་དེ་གཙོ་བོ་དེ་བདེན་པ་བཞི་གི་སྒང་ནས་ཡོང་གི་ཡོད་རེད། ལས་རྒྱུ་འབྲས། སྐྱེ་བ་སྔ་ཕྱི། བྱམས་སྙིང་རྗེ། ད་ཅིག་དཔེ་ཅིག་དེ་ཚོ་ཚང་མ་དེ་གཙོ་བོ་དེ་བདེན་པ་བཞི་གི་སྒང་ནས་འགྲེལ་བཤད་བརྒྱབ་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ངེས་པར་དུ་ཐར་པ་ཟེར་འགྲོ། ཐམས་ཅད་མཁྱེན་པ་ཟེར་འགྲོ། དེ་ཚོ་ཚང་མ་དེ་གཙོ་བོ་དེ་བདེན་པ་བཞི་གི་སྒང་ནས་ཡོང་གི་ཡོད་རེད། བདེན་པ་བཞི་གི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། དཔེར་ན་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་གི་ཡོད་རེད། ནང་པ་སངས་རྒྱས་པ་ཡིན་ན་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡ་དེ་ཡང་གཙོ་བོ་དེ་བདེན་པ་བཞི་གི་སྒང་ནས་ཡོང་གི་ཡོད་རེད། བདེན་པ་བཞི་གི་ཐོག་ལ་སློབ་སྦྱོང་ཡག་པོ་ཅིག་དང་འགྲེལ་བཤད་ཡག་པོ་ཅིག་ཤེས་སོང་པ་ཡིན། སྐྱབས་གནས་དཀོན་མཆོག་གསུམ་དེ་ཡང་གནས་སྟངས་དེ་ག་འདྲ་ཡིན་མིན་དེ་ཚང་མ་དེ་ཡག་པོ་ཅིག་ཤེས་ཡོང་གི་རེད། དེ་ཡག་པོ་ཤེས་སོང་པ་ཡིན་ན་དེ་དག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སྤུས་དག་པོ་ཅིག་ཡོང་གི་རེད། འོ་འདི་འདྲ་རེད། ད་ག་ནང་བཞིན་ང་ཚོ་ལམ་ལྔ་གསུམ་15ཅིག་བཤད་ཀྱི་ཡོད་རེད། ཐར་པ་སྡུག་བསྔལ་ལས་ཡོངས་སུ་ཐར་བའི་ཐར་པའི་ལམ་འདི་ལ་ཡང་མང་པོ་བཤད་ཀྱི་ཡོད་རེད། འོ་དེ་ཚོ་ཚང་མ་གི་གནས་སྟངས་དེ་ཡང་གཙོ་བོ་དེ་བདེན་པ་བཞི་གི་སྒང་ནས་ཡོང་གི་ཡོད་རེད། ད་ད་ག་ནང་བཞིན་ང་ཚོ་དེ་ནས་སྡུག་བསྔལ་མྱོང་སྟངས་ཀྱི་རིམ་པ། འཁོར་བ་ལ་འཁོར་ཚུལ་གྱི་རིམ་པ་དེ་འདི་གི་གནས་སྟངས་དེ་ཚོ་ཚང་མ་ཡང་གཙོ་བོ་བདེན་པ་བཞི་གི་སྒང་ནས་ཡོང་གི་ཡོད་རེད། ཁོ་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་བྱས་ན་གང་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་ཚུལ་ཤེས་ཡོང་གི་གསུང་ཡོང་གི་རེད་བ། འོ་དེ་འདྲ་སོང་འོང་དུས་སྒང་ལ་ཡང་དེ་ཚོ་ཚང་མ་ཡང་གཙོ་ཆེ་ཤོས་དེ་ག་རེ་རེད་ཟེར། བདེན་པ་བཞི་གི་སྒང་ནས་འགྲེལ་བཤད་དེ་སླེབས་ཡོང་གི་རེད། འོ་དེ་འདྲ་ཡིན་སོང་ཙང་མདོར་བསྡུས་བཞག་ན་ག་རེ་ཟེར་ན་བདེན་པ་བཞི་སྦྱངས་ན་ཕན་ཐོགས་ག་རེ་ཡོད་རེད། དེ་ཅིག་དང་པོ་དེ་སྦྱང་དགོས་ཡ་ག་རེ། འོ་དེ་ཅིག་དྲི་བ་འདྲ་བོ་སླེབས་པ་ཡིན་ན་ད་དེ་འོ་དེ་འདྲའི་བསམ་བློ་བཏང་པ་ཡིན་ན། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་མིའི་དབང་དུ་བྱས་པའི་ཨ་ནི་ང་ཚོ་མི་ལ་ཆོས་སྟོན་ཡ་དེ་དང་པོ་དེ་ག་རེ་སྟོན་ཡོད་རེད་ཟེར་ན་བདེན་པ་བཞི་དེ་གསུངས་ཡོད་རེད་བ། ང་ཚོ་ཆོས་ཀྱི་འཁོར་ལོ་ཡི་མདོ་ཟེར་དུས་སྒང་ལ་ཡང་ད་བདེན་བཞིའི་ཆོས་འཁོར། དང་པོ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དུ་གསུངས་ཡོད་རེད་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ཁོ་བདེན་བཞི་དེ་གསུངས་བཞག་རེད་བ། བྱས་ཙང་བདེན་བཞི་དེ་གསུངས་བཞག་རེད་མ་གཏོགས་ཅིག་སྔོན་ལ་ཡང་སྟོང་པ་ཉིད་དང་ཅིག་ད་དཔེ་ཅིག་སྔགས་ཀྱི་སྐོར་དང་ཡང་སྟོང་པ་ཉིད་ཀྱི་སྐོར་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དང་པོ་དེ་གསུངས་མི་འདུག་དང་པོ་བདེན་པ་བཞི་དེ་དཔེ་གསུངས་བཞག་འདུག་དེ་གི་ག་རེ་ང་ཚོ་ཧ་གོ་ཐུབ་ཀྱི་རེད་ཟེར་ཏེ། བྱས་ཙང་ང་ཚོ་སུ་དང་སུ་ཡིན་པ། ནང་ཆོས་ལ་སློབ་སྦྱོང་གསར་དུ་བྱེད་མཁན་ཅིག་ཡིན་པ་ཡིན་ན། ནང་ཆོས་ངོ་སྤྲོད་བྱེད་མཁན་ཅིག་ཡིན་པ་ཡིན་ན། སུ་དང་སུ་ཡིན་པ་ཡིན་ན་ཡང་ངེས་པར་དུ་ཅིག་བདེན་པ་བཞི་ནས་འགོ་བརྩམས་ཏེ་སྦྱང་དགོས་ཡ་དང་ཉམས་ལེན་བྱེད་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ། འོ་དེ་ང་ཚོ་ལ་ཡང་དེའི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་འཁོར་གསུང་ཡ་དེ་ལ་བརྟེན་ནས། ང་ཚོ་ལ་དེ་འདྲ་ཅིག་གོ་བ་ལེན། ང་ཚོ་ཡིས་དེ་འདྲ་གོ་བ་ལེན་དགོས་ཀྱི་ཡོད་རེད། འོ་ད་དེ་ཡན་ཆོད་དེ་ང་ཚོ་ག་རེ་རེད་ཟེར་དུས་སྒང་བདེན་པ་བཞི་སྦྱངས་པའི་ད་བདེན་པ་བཞི་དེ་དེ་འདྲའི་གལ་ཆེན་པོ་ཡིན་པ་དང་། ང་ཚོ་ཞི་བདེ་ཟེར་ཡ་དེ་ངེས་པར་དུ་བདེ་སྐྱིད་ཟེར་ཡ་དེ་འདོད་ཀྱི་ཡོད་པ་ཡིན་ན། ངེས་པར་དུ་ཅིག་བདེན་པ་བཞི་ལ་ཡ་དེ་ནས་སློབ་སྦྱོང་དང་དེ་འདྲ་བྱས་པ་ཡིན་ན་འབྲེལ་བ་ག་རེ་ཡོད་རེད་ཟེར་བ་ཡིན་ན། བྱས་ཙང་དེ་ང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་སྡུག་བསྔལ་མྱོང་སྟངས་ཀྱི་རིམ་པ། སྡུག་བསྔལ་ལས་ཐར་ཚུལ་གྱི་རིམ་པ། དེ་ཚོ་ཚང་མ་དེ་བདེན་པ་བཞི་གི་སྒང་ནས་འོ་དེ་ནས་གསུངས་ཡོང་གི་ཡོད་སོང་ཙང་། འོ་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་། དེ་ནས་ཐོག་མར་སློབ་སྦྱོང་བྱེད་དགོས་ཡ་ཅིག་འོ་དེ་ནས་ཆགས་བསྡད་ཡོད་རེད། ད་དེ་ཡན་ཆོད་དུ་ང་ཚོ་བདེན་བཞི་སྦྱང་བའི་དགོས་པ་ཟེར་དེ་བྱས། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་བདེན་པ་བཞི་དེ་ད་མར་ཡོང་སྟངས་དེ་ང་ཚོ་རི་མོ་གི་ལམ་ནས་ད་ལྟ་དེ་ཁྱེད་རང་ཚོ་ལ་ཡ་འོ་བསྟན་ཡོང་གི་རེད། དེ་རི་མོ་གི་ལམ་ནས་ཨ་ནི་ང་ཚོ་བདེན་པ་བཞི་གི་སྐོར་དུ་ཨ་ནི་ག་རེ་ཟེར་གསུངས་ཡོང་གི་རེད། ག་རེ་ཟེར། ད་ང་ཚོ་དེ་ནས་རི་མོ་དེ་ག་འདྲ་ཞིག་བཟོ་བཞག་ཡོད་ཟེར་དུས་སྒང་ལ། ད་དེ་ཁྱེད་རང་ཚོ་དེ་ནས་ལྟ་དང་། ད་དང་པོ་ཡི་གེ་སྒང་ལ་ཡ་ཕར་དེ་འདྲ་ཤར་འདུག་ད་ཨ་ལས་འདི་མགོ་ལ་མ་བྲིས་ན་ཁྱད་པར་དུ་མི་འདུག་སྟེ། འོ་སྒང་ལ་ཡ་ཕར་དེ་ནས་དང་པོ་དེ་ཤར་ཡ་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ། ད་ནམ་རྒྱུན་ང་ཚོ་ཁ་སང་ང་ཚོ་དེ་ག་རེ་ཟེར་བདེན་གཉིས་ཀྱི་ཁུངས་བཤད་འོང་དུས་སྒང་ལ། ཀུན་རྫོབ་དང་མ་རེད། ཤེས་པར་བྱ་བ་ཡང་ཟེར་ཏེ། ཤེས་བྱ་དེ་བདེན་གཉིས་ཀྱི་དབྱེ་གཞི་རེད་ཟེར། བདེན་པ་བཞི་དེ་ག་རེ། བདེན་པ་གཉིས་ལས་མར་ཡོང་གི་ཡོད་རེད་བ། བདེན་པ་གཉིས་ལས་མ་འདས་པའི་བདེན་པ་བཞི་ཟེར་ཡ་དེ་ཡོད་མ་རེད། ཡིན་ན་ཡང་བདེན་པ་གཉིས་པོ་དེ་དབྱེ་གཞི་དེ་ག་རེ་རེད་ཟེར་དུས་ཤེས་བྱ་རེད། ཤེས་པར་བྱ་བ་ཡང་ཟེར། འོ་དེ་ཤེས་པར་བྱ་བ་ཡང་ཟེར་ཏེ་ཤེས་བྱ་དེ་དབྱེ་གཞི་རེད་ཟེར་གསུང་གི་རེད་བ། ད་དེ་ནི་ཤེས་བྱ་དང་དོན་གཅིག་པ། ད་ལྟ་ཡི་གེ་སྒང་ལ་ཕར་ང་བྲིས་ཡོད་ཡ་དེ་ག་རེ། ང་ཚོ་ག་རེ་ཁྱོད་ཚོ་ལ་ངོ་སྤྲོད་བྱེད་དགོས་རེད། ཤེས་བྱ་ཟེར་ན། ཡོད་པ་ཟེར་ན། གཞི་གྲུབ་ཟེར་ན། གཞལ་བྱ་ཟེར་ན། ཆོས་ཟེར་ན། དེ་ཚོ་ཚང་མ་དེ་དོན་གཅིག་རེད། གཅིག་པ་བསམ་བློ་བཏང་ན་འགྲིག་གི་རེད་ཁྱེད་རང་ཚོ། རེད་བ། ང་ཚོ་ནམ་རྒྱུན་ནས་དེ་བསྡུས་གྲྭ་སྦྱང་མཁན་ཅིག་ཡིན་ན་མགོ་ནས་དེ་ནས་གཞི་གྲུབ་ཀྱི་རྣམ་གཞག་ཟེར་དུས་སྒང་ལ་དེའི་ནང་ལ་འདི་ཚོ་ཚང་མ་ཡོད། འོ་དེ་ཡིན་དུས་སྒང་ལ་ཡོད་པ་གཞི་གྲུབ་ཤེས་བྱ་གཞལ་བྱ་ཆོས། འོ་དེ་ང་དང་དོན་གཅིག་རེད། ཡིན་ན་ང་གཉིས་ཀྱི་འདི་ནང་ལོགས་ལ་ཤེས་བྱ་ཟེར་དེ་ཡུལ་གྱི་དཀྱིལ་ལ་བསྟན་ནས་བཞག་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ། ད་ཁོ་མདོ་ཁོ་རང་ནང་ལ་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དེ་ཟེར་དུས། ད་ཤེས་བྱ་ལ་དེ་ནས་མར་ཡང་རི་མོ་བརྒྱབ་ནས་དེ་རི་མོ་བརྒྱབ་ནས་དེ་འདྲ་བྱས་ནས་ད་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ཤེས་བྱ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཤེས་བྱ་ལ་བདེན་པ་གཉིས་དབྱེ་ཡོད་རེད། དེ་ཤེས་བྱ་ལ་བདེན་པ་གཉིས་དབྱེ་ཡོད་རེད་ཟེར་དུས་སྒང་ལ་ཡུལ་གྱི་ནས་མར་རི་མོ་བརྒྱབ་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དབྱེ་ཡོད་རེད། འོ་དེ་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དེ། འོ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད། ཤེས་བྱ་ལ་མར་ཡོང་དུས་སྒང་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཟེར་ང་ཚོ་བྲིས་བཞག་འདུག་དེ་རི་མོ་བརྒྱབ་འདུག་ལས་སླ་བོ་འདུག་ཡུལ་གྱི་གང་ནས་ཕར་སེར་པོ་ནང་ལ་ཡོད་དེ་ཚོ་ཚང་མ་དང་གཅིག་པ་རེད། འོ་ད་དེ་ན་ཁོ་ཤེས་བྱ་ལ་ཡིན་ན་ཡོད་པ་ལ་ཡིན་ན་ད་དེ་འདྲ་ཡོད་རེད། ད་ཡིན་ན་ཡང་གཙོ་བོ་དེ་ཤེས་བྱ་དབྱེ་གཞི་བཞག་ནས་དེ་ལ་བདེན་པ་གཉིས་ཡོད་རེད། འོ་དེ་ཁོ་ར་སྤྲོད་དེ་རི་མོ་གི་ལམ་ནས་ར་སྤྲོད་བྱེད་སྟངས་དེ་དེ་རེད། ད་འོ་ན་ད་བདེན་པ་གཉིས་ཡོད་ན་བདེན་པ་གཉིས་འདིར་ཟད་དེ། བདེན་པ་གཉིས་དྲངས་ནས་བདེན་པ་གཉིས་ཁོ་ན་མ་གཏོགས་ཡོད་མ་རེད། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཟེར། འོ་དེ། ཨ་ནི་འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ་ཟེར་ཡ་འདྲ་བོ་དང་། རེད་བ། ཀུན་རྫོབ་དང་ནི་དོན་དམ་བདེན། འདི་ནི་བདེན་པ་གཉིས་སུ་འདོད་ཟེར་ནས་མང་པོ་ཞིག་གསུངས་སོང་། བདེན་པ་གཉིས་མ་གཏོགས་མེད་གསུངས་འདུག་ཟེར། དེ་བདེན་པ་ཞིག་ག་འདྲ་བྱས་ནས་ཡོང་གི་རེད་ལབ་པ་ཡིན་ན། ད་ག་རང་རེད། བདེན་པ་གཉིས་ལས་ལོགས་སུ་བདེན་པ་བཞི་ཟེར་ཡ་དེ་ཡོད་མ་རེད། ད་མེད་པ་དེ་འོག་ལ་ཡང་ང་ཚོ་དེའི་འོག་དེ་ལ་ཡང་ཕར་རི་མོ་བཟོས་ནས་འདི། བདེན་པ་བཞི་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། ད་བར་བར་འགོག་པའི་བདེན་པ་ལབ་དགོས་རེད། བར་བར་ལམ་གྱི་བདེན་པ་ལབ་དགོས་རེད། བར་བར་འགོག་བདེན་ལམ་བདེན། ད་དེ་ཚིག་རྒྱས་བསྡུས་ནས་མ་གཏོགས་གཅིག་པ་རེད། ད་རྣམ་པ་ཚོ་ལྟ་ད། ཡང་འདིའི་རི་མོ་དེ་ཚོ་ཚང་མ་དང་ང་གཉིས་ཀྱིས་ཡར་བསྐོར་ནས་མུ་གེ་སྡུག་བསྔལ་བདེན་པའི་སྒང་ནས་ཡར་རི་མོ་དེ་ཡར་བཞག་ནས་ཡུལ་གྱི་ཀུན་རྫོབ་བདེན་པ་དེ་ལ་ཡང་མདའ་ཁ་དེ་ཡར་ཀུན་རྫོབ་བདེན་པ་ལ་འདི་འདྲས་བྱས་ནས་འདི་མདའ་འདྲ་བོ་དེ་འདི་འདྲས་བྱས་ནས་ཡར་བསྐོར་ནས་འདི་འདྲས་བཞག་ཡོད་རེད། ད་གི་ཡུལ་གྱི་ཤེས་བྱ་ལ་ཟེར་འོང་དུས་སྒང་ལ་མར་ཤེས་བྱ་གི་ཁ་དེ་ནས་མར་འདི་འདྲས་བྱས་རི་མོ་དེ་ནས་མདའ་ཁ་དེ་འདི་འདྲས་བསྐོར་ཡོད་རེད། དེ་ག་རེ་རེད། ཤེས་བྱ་ལ་དབྱེ་ན་བདེན་པ་གཉིས་ཡོད་རེད། ཡིན་ན་ད་ལྟ་འདི་འདྲས་བྱས་ནས་སྡུག་བསྔལ་བདེན་པ་ནས་ཡར། ཀུན་འབྱུང་བདེན་པ་ནས་ཡར། མུ་གེ་ལམ་བདེན་ནས་ཡར། འདི་མདའ་ཁ་དེ་འདི་འདྲས་བྱས་ནས་ཡར་བསྐོར་ཡ་དེ་ག་རེ་རེད་ལབ་དུས། དམིགས་བསལ་གྱི་ཡང་ང་ཚོ་གཞུང་དང་དེ་ཚོའི་ནང་ལ་ཀུན་རྫོབ་བདེན་པ་ལ་དབྱེ་ན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་བདེན་ཟེར་ནས་དེ་འདྲའི་གི་དམིགས་བསལ་གྱི་དབྱེ་བ་དེ་འདྲའི་གསལ་ཁ་བྱས་ནས་ཡོད་མ་རེད། ཡིན་ན་ཡང་ག་རེ་ལབ་དགོས་རེད། འདི་གི་ཁོ་ལབ་སྟངས་ག་རེ་བྱས་ནས་ལབ་དགོས་རེད་ཟེར། ང་ཚོ་སྡུག་བསྔལ་བདེན་པ་དང་ད་བདེན་པ་བཞི་གི་ནང་ནས་བདེན་པ་དང་པོ་སྡུག་བསྔལ་བདེན་པ་དང་གཅིག་བྱས། བདེན་པ་གཉིས་པ་ཀུན་འབྱུང་བདེན་པ་དང་གཉིས་བྱས། བདེན་པ་གསུམ་པ་མ་རེད། བདེན་པ་བཞི་པ་ལམ་བདེན་དང་། འོ་དེ་བཞི་པོ་དེ་ག་རེ་རེད་ཟེར་དུས་སྒང་ལ། ཡུལ་གྱི་ཀུན་རྫོབ་བདེན་པ་ནང་ལ་འདུ་འགྲོ་གི་རེད། ཀུན་རྫོབ་བདེན་པ་རེད། དེ་བཞི་དེ་དེ་མ་རེད། དེ་གསུམ་དེ་ཀུན་རྫོབ་བདེན་པ་རེད་ཟེར། འོ་དེ་འདྲའི་དེ་གི་དོན་ལ་ཡ་ད་གི་དེ་མདའ་ཁ་འགྲོ་དེ་འདི་འདྲ་བྱས་ནས་ཡར་འགྲོ་ནས་དེ་འདྲའི་བྱེད་དགོས་ཡ་དེ་དེ་རེད་ད། རེད་སོང་། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་བདེན། འོ་དེ་གསུམ་དེ་ཀུན་རྫོབ་བདེན་པ་རེད། གསུམ་དེ་ཀུན་རྫོབ་བདེན་པ་རེད་སོང་། ད་དེའི་ནང་ནས་བདེན་པ་གསུམ་པ་དེ་ག་རེ་རེད། འགོག་བདེན་དེ་རེད་འདུག་འགོག་བདེན་དེ་ནི་ཡ་དེ་ནས་རི་མོ་ཅིག་འདི་འདྲ་བྱས་ནས་ཡར་འགྲོ་ནས་ཡང་དེ་བྱས་ཡུལ་གྱི་ག་རེ་ཟེར་དོན་དམ་བདེན་པ་ལ་ཡ་དེ་ནས་གཏུགས་བཞག་འདུག་དེ་ག་རེ་ཟེར་འགོག་བདེན་དེ་དོན་དམ་བདེན་པ་ནང་ལ་འདུ་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་དུས་སྒང་ལ་ད་བདེན་པ་གཉིས་ལས་ལོགས་སུ་བདེན་པ་བཞི་མི་འདུག་བྱས་ཙང་རྣམ་པ་ཚོ་ཧ་གོ་སོང་། ཤེས་བྱ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡིན། དེ་བདེན་པ་གཉིས་མ་གཏོགས་ཡོད་མ་རེད་ཟེར་ནས་གཅིག་གསུངས། ད་དེ་སོང་དུས་སྒང་ལ་ཡང་བདེན་པ་བཞི་ཟེར་ཡ་གཅིག་ཐོན་ཡོང་གི་རེད་ད། ད་བདེན་པ་བཞི་ཐོན་ཡོང་དུས་སྒང་ལ་ཡང་ད་ཁོ་ག་རེ་རེད་ཟེར་ཏེ་དོགས་པ་སླེབས་དགོས་རེད། ཁྱད་མཚར། ད་གི་བདེན་པ་ག་རེ་ཟེར་འདིར་ཟད་ཟེར་དུས་སྒང་ལ་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་ཟེར་དུས་སྒང་ལ་དེ་གྲངས་ངེས། གཉིས་དབྱེ་ཡོད་པ་ཙམ་དུ་མ་ཟད་པར་གཉིས་ཁོ་ན་གྲངས་ངེས་པ་རེད་ཟེར་ནས་དེ་གསུང་གི་ཡོད་རེད་ཟེར་ནས་གཅིག་ལབ། ད་ཡང་བདེན་པ་དེ་ལ་ག་རེ་ཟེར་དུས་སྒང་ལ་བདེན་པ་བཞི་ཡོད་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན་ཟེར་ནས་བཞི་བཞི་ཡོང་དུས་ད་ག་རེ་ཡིན་ན་བསམ་པ་འགྲོ། སོ་སོ་དོགས་པ་ཟ་བ་ཡིན་ན་འོ་ད་དོགས་པ་ཟ་དགོས་ཀྱི་མ་རེད། ད་ག་རེ་རེད་ལབ་འོང་དུས་སྒང་ལ་ཁོ་ག་རེ་ཟེར་ནས་བདེན་པ་བཞི་ཁོ། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་ནས། བདེན་བཞིའི་འཁོར་བ་འཇིག་ལྡོག་ཇི་བཞིན་དུ་གསུང་གི་འདུག་གཞི་ཡི་གནས་ཚུལ་ཁོ་གཞི་གི་གནས་ཚུལ་དུ་བདེན་པ་གཉིས་ཀྱིས་ཤེས། ད་དེ་ལས་འཁོར་བ་འཇིག་ལྡོག་གི་རིམ་པ་བྱས་ནས་བདེན་པ་བཞི་གསུང་དགོས་པ་རེད། འཁོར་བ་ལ་འཁོར་ཚུལ་གྱི་རིམ་པ་དབང་དུ་བྱས་ནས་བདེན་པ་དང་པོ་གཉིས། འཁོར་བ་ལས་ལྡོག་ཚུལ། འཁོར་བ་ལས་གྲོལ་ཚུལ་གྱི་སྡུག་བསྔལ་ལས་ཐར་ཚུལ་གྱི་རིམ་པའི་དབང་དུ་བྱས་ནས་བདེན་པ་ཐ་མ་གཉིས་དུ་བྱས། འོ་དེ་ནས་བྱས་ནས་རིམ་པ་གསུང་དགོས་པ་རེད། ད་དེ་བཞི་དེ་ག་བ་ག་བ་འདུས་དགོས་རེད་ཟེར་ཏེ། བདེན་པ་གཉིས་ཀྱི་ནང་ལ་ག་བ་འདུས་དགོས་རེད་ཟེར་ཏེ། འདི་རི་མོ་ལ་བལྟ་བཞག་པ་ཡིན་ན་ཁྱེད་རང་ཚོ་ ཧ་གོ་གི་རེད། ག་རེ་རེད། སྡུག་བསྔལ་བདེན་པ་དང་པོ་སྡུག་བསྔལ་བདེན་པ། བདེན་པ་གཉིས་པ་ཀུན་འབྱུང་བདེན་པ། བདེན་པ་བཞི་པ་ལམ་བདེན། འོ་དེ་གསུམ་པོ་དེ་ཀུན་རྫོབ་བདེན་པ་ནང་འདུ་འགྲོ་གི་རེད། ཀུན་རྫོབ་བདེན་པ་རེད། དེ་ནས་བདེན་པ་གསུམ་པ་འགོག་བདེན་འདི་ཨ་ནི་དོན་དམ་བདེན་པ་རེད། འོ་ད་དེ་ང་ཚོ་རི་མོ་གི་ལམ་ནས་ཁྱེད་རང་ཚོ་ལ་འདི་ནས་བཟོ་དགོས་ཡ་ད། ད་ལས་སླ་བོ་ཅིག་དང་འོ་འདི་འདྲ་ཅིག་གི་ཕར་ཕྱོགས་རི་མོ་ལ་ལྟ་ཙམ་བྱས་ན་ཁོ་ལམ་སང་མགོ་ཚོས་འགྲོ་གི་རེད་བསམ་པའི་འགྲོ། འོ་འདི་འདྲ་གི་ཐོག་ནས་ད་རི་མོ་འདི་རྣམ་པ་ཚོ་ལ་ཡ་ངོ་སྤྲོད་བྱེད་ཡ་ད་འོ་འདི་འདྲ་ཅིག་རེད། ད་དེ་ནི་ག་རེ་ཡོད་རེད་ཟེར་དུས་སྒང་ལ་ང་ཚོ་ངོ་སྤྲོད་བྱེད་སྟངས་འདྲ་བོ་དེ་འདི་འདྲའི་འདྲ་བོ་བྱས་ནས་རི་མོ་གི་ཐོག་ནས་མར་ཅིག་རི་མོ་གི་ཐོག་ནས་འདི་འདྲ་བྲིས་དུས་སྒང་ལ། ད་ཁྱེད་རང་ཚོ་ཡིན་ན་འདི་དང་གཅིག་པ་གཅིག་རྐྱང་དེ་འདྲའི་རི་མོ་བཟོས་ནས། ཁ་སང་ངས་ཟེར་བ་སྨྱུ་གུ་ཡིན་ན་དེ་འདྲའི་གི་འདྲ་མི་འདྲ་དང་དེབ་ཡིན་ན་ཅིག་མ་འདྲ་འདྲ་གཉིས། འོ་དེ་འདྲ་བྱས་ནས་སོ་སོ་གི་ཡ་རི་མོ་བརྒྱབ་ནས་དེ་འདྲའི་བཟོས་བཞག་པ་ཡིན་ན། འདི་རི་མོ་དང་མཉམ་དུ་དེ་འདྲའི་སློབ་སྦྱོང་བྱས་ནས་དེ་འདྲའི་འགྲོ་བ་ཡིན་ན་ལས་སླ་བོ་གི་ཐོག་ནས་སོ་སོ་བློ་ལ་འཆར་ཡ་ཡོད་པ། ད་ང་རང་ལ་ཡིན་ན་དེ་འདྲའི་གི་དཔེ་ཕན་ཐོགས་ཆེན་པོ་འདུག་ང་རང་ལ་ཕན་ཐོགས་ཆེན་པོ་ཡོད་པ་རྒྱུ་མཚན་དུ་བྱས་ནས་རྣམ་པ་ཚོ་ལ་ཡིན་ན་ཡང་འོ་དེ་འདྲའི་གི་ཅིག་ཐབས་ལམ་འདྲ་བོ་དེ་བསྟན་ནས། སོ་སོ་ལ་ཡིན་ན་འདི་འདྲའི་གི་རི་མོ་དེ་དང་པོ་ཅིག་བག་ཆགས་ཟབ་མོ་བཞག་ཡ་དེ་ག་རེ་ག་བ་ནས་བྱུང་ཡོད་རེད་ཟེར་དུས་སྒང་ལ། དེ་ནི་ང་རང་གི་དེ་ནི་དགེ་བའི་བཤེས་གཉེན་ཆེན་པོ་འོ་དེ་ནི་དགེ་བཤེས་དཔལ་ལྡན་གྲགས་པ་མཆོག་གིས་སྔ་མ་ང་ཚོ་གསར་བ་སྒང་ལ་ཡ་དེ་ནི་ས་ལམ་དེ་འདྲའི་སྦྱང་བའི་སྐབས་ལ་ང་ཚོ་འོ་དེ་ནི་ད་རྒན་གྱི་དེ་ནི་རི་མོ་དེ་འདྲའི་ག་རེ་ཟ་བྲིས་ནས། དེ་སྐབས་ལ་འདི་འདྲའི་གི་ཅིག་འཕྲུལ་ཆས་འདི་འདྲ་ཡ་ཡོད་མ་རེད། ད་ཁོང་རང་གི་ཕྱག་བྲིས་གནང་ནས་དེ་འདྲ་བྱས་ནས། ད་ང་ཚོ་འོ་དེ་འདྲའི་རི་མོ་ལམ་ནས་དེ་འདྲ་བྱས་ནས་ཡ་ས་ལམ་གི་རིམ་པ་དེ་དེ་འདྲ་བྱས་ནས་ངོ་སྤྲོད་བྱུང་དུས་སྒང་ལ་ལས་སླ་བོ་ཐོག་ནས་ཤེས་འགྲོ་ཡ་དེ་འདྲ་ཅིག་གི་བག་ཆགས་ཟབ་མོ་ཅིག་དང་ཧ་ཅང་གི་ང་རང་ལ་ཡ་ཕན་ཐོགས་ཆེན་པོ་ཅིག་བྱུང་སོང་། འོ་དེ་རྗེས་ནས་ང་རང་གི་ཅིག་དེ་འདྲ་ཅིག་ཡང་དེ་རི་མོ་འདྲ་མི་འདྲ་འདྲ་བོ་ཅིག་དེ་འདྲ་འདི་འདྲ་བྲིས་བྲིས་ནས་འོ་དེ་འདྲ་བྱས་ན་དེ་མི་ལ་ཡ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་པའི་ཐོག་ནས་ད་འདི་རི་མོ་དེ། འོ་དེ་འདྲ་ཅིག་བཟོས་པ། ད་རི་མོ་ཐོག་ནས་ང་ཚོ་ཡོང་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་འོ་དེ་འདྲ་ཅིག་རེད། ད་ང་རང་ལ་ཕན་གི་ཡོད་སོང་ཙང་རྣམ་པ་ཚོ་ལ་ཡ་དེ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་པའི་ཐོག་ནས། དེ་ཡོད་ཡ་གཅིག་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་དེ་ང་དཔེ་མཛོད་ནང་ལ་སློབ་ཚན་སློབ་པའི་སྐབས་དེ་ལ་ཡང་དེ་འདྲ་གི་རི་མོ་འདྲ་མི་འདྲ་བཟོས་ནས་རྒན་གྱིས་སྔ་མ་འོ་དེ་འདྲ་བྲིས་གནང་ཡ་དེ་ཚོ་སོ་སོ་གི་དེ་འདྲ་བྱས་ནས་དེ་དང་མཐུན་པ་བྱས་ནས་རི་མོ་དེ་འདྲ་བྲིས། ཁོ་ཚོ་ལ་ཕར་རི་མོ་སྒང་ནས་འགྲེལ་བཤད་རྒྱབ་དུས་སྒང་ལ་དཔེ་ཕན་ཐོགས་ཆེན་པོ་འདུག་འོ་དེ་ནས་ལབ་མཁན་མང་པོ་འདུག་འོ་དེ་ཡིན་དུས་སྒང་ལ་རྣམ་པ་ཚོ་ཡིན་ན་འདི་ངས་ག་རེ་ལབ་གི་ཡོད་ཟེར་དུས་སྒང་ལ་ཁྱེད་རང་ཚོ་ཡིན་ན་འདི་ནང་བཞིན་གྱི་རི་མོ་བརྒྱབ་ནས་འདི་དང་འོ་གཅིག་པ་བྱས་ནས་རི་མོ་བརྒྱབ་ནས་དེ་འདྲ་ཅིག་སྦྱངས་པ་ཡིན་ན་འོ་དེ་ཡག་པོ་ཅིག་རེད། ད་དེ་རིང་ང་ཚོ་འདི་ནས་ཁྱེད་རང་ཚོ་ལ་ཡ་མ་ག་རེ་ཟ་རྩིས་སྤྲད་འདྲ་བོ་དང་ཟེར་ན་མ་གཏོགས་ག་རེ་གནང་ཡོད་རེད་ཟེར་དུས་སྒང་ལ་ཡི་གེ་གང་ནས་ཕར་ཡོད་པ་ལ་སོགས་པའི་དེ་ནི་གི་དེ་ཚོ་ལྔ་དང་དོན་གཅིག་རེད་ཟེར་ནས། འོ་དེ་ཚོ་གཅིག་པ་གཅིག་རྐྱང་རེད། རྗེས་མ་ནས་ཁྱེད་རང་ཚོ་ང་ཚོ་ནམ་རྒྱུན་ནས་ཡོད་པ་དང་མེད་པ་ངས་ཁ་སང་ནས་ལྡོག་ཕྱོགས་ངོས་བཟུང་བའི་ཐོག་ནས་ད་ཡང་འདི་ཚོ་ངོས་བཟུང་ན་ཡག་པོ་ཡོད་རེད། ཡོད་པ་ཤེས་བྱ་གཞི་གྲུབ་ཟེར་ན་ག་རེ་ལབ་དགོས། ཡོད་པ་ཟེར་ན་མེད་པ་ཟེར་ཡ་གཅིག་འདུག་ཡོད་པའི་ལྡོག་ཕྱོགས་མེད་པ། ཨ་ལས་མེད་པ་ཡོད་པ། ད་ཡོད་ཟེར་དུས་སྒང་ལ་ང་ཚོ་མཐོང་ཡ་ཡོད་པ། ཐུག་ཡ་ཡོད་པ། རག་ཡ་རེག་ཡ་ཡོད་པ། ད་དེ་འདྲའི་དེ་ཚོ་ཚང་མ་དེ་ལ་ཡོད་པ་ཟེར་དགོས་རེད་པ། ཁང་པ་དང་དེ་ཅོག་ཙེ་དང་ད་དེ་ཚོ་ཚང་མ་དེ་ལ་ཡོད་པ་ཟེར་དགོས་རེད། ད་དེ་མ་ཡིན་པའི་ཅིག་རི་བོང་རྭ་ལ་སོགས་པ་མེད་པ་ཟེར་དགོས་རེད། འོ་དེ། དེ་ནི་ཡོད་པ་དང་མེད་པ་ཟེར། འོ་དེ། དེའི་ལྔ་དེ་ཁྱེད་རང་ཚོ་ཡག་པོ་ཅིག་ཤེས་དགོས་རེད། ཐ་སྙད་དེ་ཡག་པོ་ཤེས་དགོས་རེད། དེ་ནི་དེའི་ནང་ནས་ཤེས་བྱ་དེ་ལ་དབྱེ་བ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་འདུག་ཟེར། ད་དེ་ཡག་པོ་ཅིག་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ཐ་སྙད་དེ་ཤེས་ན་འགྲིག་གི་རེད། དང་པོ་ཨ་ལས་གནས་སྐབས་ཁྱེད་རང་ཚོ་ཐ་སྙད་དེ་ཤེས་ན་འགྲིག་གི་རེད། དེ་ནི་ད་འོག་ལ་ཡ་བདེན་པ་བཞི་གི་ཐ་སྙད་དེ་སྡུག་བསྔལ་བདེན་པ་དང་པོ། གཉིས་པ་གསུམ་པ་བཞི་པ་ནས་བྱས་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན། འོ་དེའི་རིམ་པ་དེ། འོ་དེ་དེ་ཁྱེད་རང་ཚོ་ཡག་པོ་ཅིག་དེ་རིང་སྦྱངས་སོང་ན། ད་དེ་རིང་ང་ཚོ་ཆུ་ཚོད་ཕྱེད་ཀ་གི་འཛིན་གྲྭ་ཁྲིད་ཡག་གི་དགོས་དོན་དེ་འགྲུབ་འགྲོ་གི། ད་འགྲེལ་བཤད་མི་འདུག་ཨ་ལབ་ན། ཁྱེད་རང་ཚོ་འགྲེལ་བཤད་མི་འདུག་ཨ་ལབ་ན་དེ་བྲིས་ལ་མ་བྱས། ང་ཚོ་འདི་ནས་འདི་ནས་བྱས་ནས་མ་བྱས་ནས་ཐ་སྙད་དེ་ཚང་མ་དེ་ཁྱེད་རང་ཚོ་ལ་ཕར་རྩིས་སྤྲོད་ཅིག་བྱས། དེ་བདེན་པ་བཞི་གི་སྐོར་དེ་ཚོ་ཚང་མ་དེ་དབྱེ་བ་དང་དེ་ཚོ་ཚང་མ་དེ་ཁྱེད་རང་ཚོ་ལ་རྩིས་སྤྲོད་ཅིག་བྱས་ཚར་ཏེ། དེ་ནས་ང་ཚོ་ཡང་བསྐྱར་མགོ་ནས་ཁ་སང་སྦྱངས་ཚར་ནས་མགོ་ནས་མ་ཨ་ནི་ཡི་གེ་ནས་མ་ཀུན་རྫོབ་བདེན་པ་ཟེར་ན་དེ་ལ་འགྲེལ་བཤད་ག་རེ་ག་རེ་ཡོད་རེད། དོན་དམ་བདེན་པ་ཟེར་ན་འགྲེལ་བཤད་ག་རེ་ག་རེ། དེ་ནས་སྡུག་བསྔལ་བདེན་པ་ཟེར། དེ་ནས་རེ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 ་ནས་དེ་ནས་འགྲེལ་བཤད་དེ་ཨ་ནི་རྗེས་མ་དེ་ལ་ང་ཚོ་རྒྱབ་དགོས་རེད། ད་ལྟ་ཁྱེད་རང་ཚོ་གཙོ་བོ་དེ་ཐ་སྙད་སྦྱང་ཡ་དེ་གཙོ་བོ་ཡིན། འོ་ད་དེ་འདྲ་ཅིག་ཞུ་གི་ཡིན། ཡ་ད་དེ་རིང་ང་ཚོ་དེ་ཡིན། ད་སང་ཉིན་ནི་ང་ཚོ་སང་ཉིན་མ་རེད། ད་ན་འདི་རྗེས་མ་གཟའ་ཕུར་བུ་ལ་དེ་ནི་ཡང་ད་དེའི་འོག་ནས་ད་ག་རེ་ཡོད་རེད་ཟེར་དུས་ད་ལྟ་བདེན་པ་དང་པོ། བདེན་པ་དང་པོ་དེ་སྡུག་བསྔལ་བདེན་པ་རེད་དོ། བདེན་པ་བཞི་གི་དང་པོ་དེ་སྡུག་བསྔལ་བདེན་པ། འོ་སྡུག་བསྔལ་བདེན་པ་གི་སྡུག་བསྔལ་བདེན་པའི་མཚན་ཉིད་ག་རེ་རེད། གཅིག་གཅིག་སྡུག་བསྔལ་བདེན་པ་ལ་དབྱེ་བ་ག་རེ་ཡོད་རེད། སྡུག་བསྔལ་བདེན་པ་ལ་རྣམ་པ་ག་རེ་ཡོད། འོ་དེ་དེ་ང་ཚོ་འདི་རྗེས་མ་གི་སློབ་ཚན་འདི་ནང་ལ་དེ་དག་རང་འོ་འདི་ནི་ངོ་སྤྲོད་བྱེད་ཡ་ཡིན། ལགས་སོ། དེ་ནས་རྣམ་པ་ཚོ་ཡག་པོ་སྦྱང་རོགས་གནང་། ཐུགས་རྗེ་ཆེ།